ལྷན་རྒྱས་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་བརྙན་གསར་འགྱུར་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་གི་གསར་འགྱུར་གཙོ་བོ་ཟིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་ཕྱི་དྲོར་ཨ་རིའི་ཝེ་སི་ཁོན་སིན་མངའ་སྡེའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་ལྷན་འཛོམས་སྟེང་གསུང་བཤད་གནང་རྒྱུ་དང་། ཉེ་སྔོན་ཁམས་ཆབ་མདོ་མཛོ་སྒང་ནས་དགེ་འདུན་པ་སྐལ་རྡོ་ལགས་ས་གནས་ཉེན་རྟོག་པས་བཙོན་ཁང་དུ་གཅར་རྡུང་བྱས་ནས་དམར་གསོད་བཏང་བ་སོགས་ཡོད། གཞུག་ནས་ནང་དོན་ཞིབ་མོར་གཟིགས་རོགས་གནང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་ཕྱི་དྲོར་ཨ་རིའི་ཝེ་སི་ཁོན་སིན་མངའ་སྡེའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་ལྷན་འཛོམས་ཐོག་གསུང་བཤད་གནང་རྒྱུ་རེད། གོང་ས་མཆོག་གིས་མེ་ཌི་སན་གྲོང་ཁྱེར་ནང་ཉིན་བཞིའི་རིང་གི་མཛད་འཕྲིན་སྐབས། མངའ་སྡེའི་སྤྱི་ཁྱབ་རྫོང་དཔོན་གྱིས་སྐུ་སྒེར་གྱི་ཐོག་ནས་གོང་ས་མཆོག་དང་མཇལ་འཕྲད་གནང་རྒྱུ་དང་། དེ་བཞིན་རྟེན་འབྲེལ་བསྟོད་པའི་གསུང་ཆོས་དང་མི་མང་ལ་གསུང་བཤད། དམིགས་བསལ་མཐོ་སློབ་ཁག་ཏུ་སློབ་གཉེར་བྱེད་མཁན་བོད་ཀྱི་ན་གཞོན་རྣམས་ལ་བཀའ་སློབ་སྩོལ་རྒྱུ་རེད། དེ་མིན་སེམས་ལ་བཅོས་བསྒྱུར་བཏང་བའི་ལམ་ནས་ལུས་སེམས་གཉིས་ཀར་རྒྱུན་སྐྱོང་ཐུབ་པའི་བདེ་སྐྱིད་འབྱུང་ཐབས་སྐོར་སེམས་ཁམས་ཚན་རིག་པ་དང་ལྷན་དུ་དགོངས་ཚུལ་སྤེལ་རེས་གནང་རྒྱུ་སོགས་ཀྱི་མཛད་འཆར་ཡོད་པ་རེད། དེ་བཞིན་གོང་ས་མཆོག་གིས་ཟླ་བ་འདིའི་ཚེས་11ཉིན་ཨ་རིའི་པོ་ཊི་ལན་གྲོང་ཁྱེར་དུ་གསར་འགོད་པ་རྣམས་དང་མཇལ་འཕྲད་གནང་སྐབས། གསར་འགོད་པ་ཚོས་དངོས་ཡོད་པའི་གནས་ཚུལ་ཁག་མི་མང་ལ་བཤད་རྒྱུའི་འགན་ཆེན་པོ་ཡོད་པའི་སྐོར་དང་། གསར་འགོད་པ་རང་ཉིད་ཀྱང་དྲང་པོ་དང་ཕྱོགས་ལྷུང་མེད་པ། སྤྱི་དང་ལྷག་དོན་དུ་དཔྱད་ཞིབ་མཐར་ཕྱིན་བྱེད་མཁན་ཞིག་ཡིན་དགོས་ཞེས་འབོད་སྐུལ་གནང་འདུག། ཡང་གོང་ས་མཆོག་གིས་ང་ཚོར་འདོད་པ་ཡོད་མིན་ལ་མ་ལྟོས་པར་འཛམ་གླིང་གི་གོ་ལ་འདིའི་ནང་གནས་པའི་མི་ཡོངས་རྫོགས་རང་གི་ཆ་ཤས་ཡིན་སྟབས། ང་ཚོས་གོ་ལ་ཆུང་ཆུང་འདིའི་ནང་གི་འགྲོ་བ་མི་དང་སྤྱི་ཚོགས་དེ་དགའ་པོ་སྐྱིད་པོ་འཛུགས་སྐྲུན་བྱེད་པའི་སྐོར་དོ་སྣང་བྱེད་དགོས་ལ། མི་གཞན་གྱི་བདེན་དོན་ལ་དོ་སྣང་ངེས་པར་དུ་བྱེད་དགོས་ཞེས་བཀའ་སློབ་སྩལ་འདུག། ད་ལོའི་ཕྱི་ཟླ་4པའི་ཚེས་21ཉིན་ཁམས་ཆབ་མདོ་མཛོ་སྒང་རྫོང་གི་ཉེན་རྟོག་པས་མཛོ་སྒང་རྫོང་མང་རྗེ་གྲོང་ནས་ཡིན་པའི་དགེ་འདུན་པ་སྐལ་རྡོ་ཞེས་པ་ཞིག་གྲྭ་ཤག་ནང་སྔོག་བཤེར་བྱེད་སྐབས། གོང་ས་མཆོག་གི་བཀའ་སློབ་ཡོད་པའི་འཁོར་ཐག་གཉིས་རྙེད་པར་བརྟེན་ནས་ཁོང་འཛིན་བཟུང་བྱས་ནས་ཉེན་རྟོག་པས་བཙོན་ཁང་དུ་གཅར་རྡུང་ཚད་མེད་བྱས་པའི་རྐྱེན་གྱིས་ཕྱི་ཟླ་4པའི་ཚེས་28ཉིན་འདས་གྲོངས་སུ་གྱུར་ཡོད་པའི་སྐོར། མིང་བརྗོད་འདོད་མེད་པའི་མི་སྣ་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་བརྗོད་ཡོད། སྐལ་རྡོ་ནི་དགུང་ལོ་40ཙམ་དང་ཆབ་མདོ་དགོན་པའི་གྲྭ་བ་ཡིན་འདུག། དེའི་རྗེས་སུ་ཁོང་གི་ཕུང་པོ་ཆབ་མདོར་བསྐྱལ་ཏེ་སྲིང་མོ་ལེན་དུ་ཡོང་དགོས་པའི་བཙན་བཀའ་བཏང་ཡོད་ཟེར། དེ་མིན་ཁམས་དཀར་མཛེས་སུ་བོད་མི་ཚོས་ཆབ་སྲིད་བཙོན་པ་རྣམས་དུས་བཀག་བཙོན་འཇུག་གི་ལོ་ཚད་རྫོགས་ཏེ་གློད་གྲོལ་གཏོང་སྐབས་ཕེབས་བསུ་ཞུ་སྲོལ་ཡོད་པར་བརྟེན། ཟླ་བ་འདིའི་ཚེས་12ཉིན་དཀར་མཛེས་དགོན་པའི་དགེ་འདུན་པ་བློ་བཟང་བསྟན་པ་དང་བློ་བཟང་ཆོས་ལྡན་གཉིས་ལོ་5གི་དུས་བཀག་བཙོན་འཇུག་ཚང་སྟེ་གློད་གྲོལ་གཏོང་སྐབས། ས་གནས་བོད་མིའི་ངོས་ནས་སླར་ཡང་ཕེབས་བསུ་བྱེད་སྲིད་པའི་དོགས་གཞིའི་འོག་ཁོང་གཉིས་གསང་བའི་ཐོག་ནས་གློད་གྲོལ་བཏང་ཡོད་འདུག། གོང་བརྗོད་དགེ་འདུན་པ་དེ་གཉིས་ལ་ཕྱི་ལོ་2008ལོའི་ཞི་རྒོལ་དང་འབྲེལ་ནས་འཛིན་བཟུང་གིས་སྐབས་དེར་ལོ་5རེ་གི་ཁྲིམས་ཆད་བཅད་པ་ཞིག་རེད། ཟླ་བ་འདིའི་ཚེས་13ནས་ཉིན་གཉིས་རིང་ནོར་ཝེ་རྒྱལ་ས་ཨོ་སི་ལོ་ནས་འཚོགས་པའི་རྒྱལ་སྤྱིའི་རང་དབང་གླེང་སྟེགས་ལྷན་ཚོགས་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་མཉམ་ཞུགས་གནང་སྟེ། ལྷན་ཚོགས་དེར་ཞུགས་མཁན་ནོ་བེལ་གཟེངས་རྟགས་ལྷན་ཚོགས་ཀྱི་དྲུང་ཡིག་ཆེན་མོ་དང་། ནོར་ཝེ་ཕྱི་སྲིད་བློན་ཆེན་ཐེ་བའི་འཛམ་གླིང་ཡུལ་གྲུ་གང་ས་ནས་ཕེབས་པའི་མི་སྣ་གྲགས་ཅན་ཚོར་བོད་ཀྱི་ད་ལྟའི་གནས་སྟངས་ངོ་སྤྲོད་དང་། རྒྱལ་སྤྱིའི་ཐོག་རྒྱབ་སྐྱོར་དང་དོ་སྣང་ཡོང་བའི་འབོད་སྐུལ་བྱས་འདུག། དེ་དང་མཉམ་དུ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཕྱི་ཟླ་5པའི་ཚེས་17ཉིན་ནི་རྒྱལ་སྤྱིའི་ཐོག་བོད་མིར་གདུང་སེམས་མཉམ་སྐྱེད་ཀྱི་ཉིན་མོར་སྲུང་བརྩི་བྱས་ནས་བོད་དོན་ལས་འགུལ་སྤེལ་བའི་འབོད་སྐུལ་དང་། དེ་བཞིན་དེ་སྔོན་བོད་ནང་བོད་མི་གཉིས་ཀྱིས་རང་ལུས་མེར་སྲེག་བཏང་བའི་གནས་སྟངས་འགྲེལ་བརྗོད་གནང་འདུག། དེ་བཞིན་ཕྱི་ཟླ་5པའི་ཚེས་17ཉིན་ནི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་དགུང་ལོ་6ཐོག་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ནས་ལོ་ཧྲིལ་བོ་18འཁོར་བའི་ཉིན་མོ་ཡང་ཡིན་པས། ད་ལྟ་པཎ་ཆེན་མཆོག་སྤྲུལ་རིན་པོ་ཆེ་དགུང་ལོ་24ཡིན་ན་ཡང་ང་ཚོས་ཁོང་གི་གནས་སྟངས་གང་ཡང་ཤེས་རྟོགས་མེད། འདི་ལས་བོད་ནང་གི་གནས་སྟངས་དང་། བོད་མི་ཆབ་སྲིད་བཙོན་པ་ཚོའི་གནས་སྟངས་ཅི་འདྲའི་བློ་འཚབ་བྱེད་གཞིར་ཆགས་ཡོད་པ་གསལ་བོ་ཡོད་ཟེར། ཟླ་བ་འདིའི་ཚེས་12ཉིན་ཀན་སུའུ་ཞིང་ཆེན་ཀན་ལྷོ་ཁུལ་ཀླུ་ཆུ་རྫོང་གི་སྤྱི་བདེ་མི་སྣ་དང་དྲག་ཆས་ཉེན་རྟོག་པ་མི་གྲངས་200ཙམ་གློ་བུར་དུ་རྫོང་དེའི་མཐའ་ཁ་རུ་ས་གནས་བོད་མི་ཚོས་ཉོས་པའི་ས་ཆའི་ཐོག་ཡོང་ནས། ས་ཆ་དེ་དག་ནི་རྒྱལ་ཁབ་ཀྱི་ས་ཆ་ཡིན་པས་མི་སྒེར་གྱིས་ཉོ་བ་དང་བཀོལ་སྤྱོད་ཀྱི་དབང་ཆ་མེད་ཚུལ་གྱིས་ཡག་པོ་བྱས་ནས་རྩིས་སྤྲོད་བྱེད་དགོས་ཚུལ་གྱི་ཉེན་བརྡ་བཏང་ཡོད་ལ། ས་བདག་བོད་མི་ཚོས་སྒོར་མོ་མང་བའི་འགྲོ་སོང་བཏང་ནས་ཉོས་ཤིང་ཡུན་རིང་བདག་གཉེར་བྱས་པར་བརྟེན་རྩིས་སྤྲོད་བྱེད་རྒྱུ་མིན་ཞེས་སོ་སོའི་ས་ཐོག་ཏུ་སྡོད་སྐབས་སྤྱི་བདེ་མི་སྣ་དང་དྲག་ཆས་དམག་དཔུང་ཚོས་བོད་མི་ཚོར་གཅར་རྡུང་དྲག་པོ་བྱེད་ཕྱིར་ས་ཐོག་ནས་ཕྱིར་འཕུད་བྱས་པ་དང་། ས་ཆ་དེ་མ་ཐག་ལྕགས་ར་བསྐོར་ནས་ཀླུ་ཆུ་རྫོང་ས་ཁུལ་བདག་སྐྱོང་འགོ་ཁྲིད་ཚན་ཆུང་ཞེས་པས་མི་དམངས་སྲིད་གཞུང་གི་ཡིག་ཆ་དང་མཉམ་དུ་ས་ཆ་ཕྱིར་བསྡུ་གཞུང་བཞེས་བཏང་བ་ཡིན་ཚུལ་གྱི་བརྡ་ཁྱབ་བཙན་གྱིས་སྦྱར་འདུག། འོན་ཀྱང་ས་གནས་བོད་མི་ཚོས་མུ་མཐུད་དུ་ས་ཐོག་ཏུ་ཉལ་ནས་ངུ་འབོད་བྱེད་པ་དང་། ས་ཆ་རྩིས་སྤྲོད་བྱེད་འདོད་མེད་པའི་ངོ་རྒོལ་བྱེད་སྐབས། ཉེན་རྟོག་པ་ཚོས་གཅར་རྡུང་དྲག་པོ་བྱས་ཏེ་བོད་མི་དར་རྒྱས་དང་མགོན་པོ་སྐྱབས་སོགས་ཉུང་མཐའ་མི་གྲངས་15ཙམ་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་དང་། མི་གཅིག་ལ་རྨས་སྐྱོན་ཕོག་ནས་སྨན་ཁང་དུ་སྐྱེལ་དགོས་བྱུང་བའི་གནས་ཚུལ་འདི་ག་རླུང་འཕྲིན་ཁང་ལ་འབྱོར་ཡོད། ལྷན་རྒྱས་རྣམ་པ། དེ་རིང་གི་དྲ་བརྙན་གསར་འགྱུར་བྱས་ཚར་སོང་། རྣམ་པ་ཚོས་གཟིགས་པར་བཀའ་དྲིན་ཆེ། ཐེངས་རྗེས་མར་ང་ཚོ་སླར་ཡང་ཐུག་ཡོང་། ད་བདེ་མོ་བྱོས།